གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨ་རིའི་ཧེ་རི་ཊེ་ཇི་ཐེབས་རྩའམ་ཞིབ་འཇུག་ལྟེ་གནས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་ཏེ། བོད་ནང་གི་རང་དབང་སྲུང་སྐྱོབ་ཞེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་གནང་རྒྱུར་གོ་སྒྲིག་བྱས་ཡོད་པ་དང་། དེར་སྲིད་སྐྱོང་གིས་གཏམ་བཤད་གནང་སྟེ། ད་ལྟ་བོད་ནང་གི་རང་དབང་ནི་སྔར་ལས་ཀྱང་ཇེ་སྡུག་ཏུ་སོང་ཡོད་པ་འགྲེལ་བརྗོད་གནང་སོང་། སྲིད་སྐྱོང་གིས་བོད་ནང་གི་ཆོས་ལུགས་དད་མོས་རང་དབང་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་སྐྱོ་བོ་ཡོད་པ་གསལ་བཤད་གནང་བར་མ་ཟད། ད་ལྟ་བོད་ནང་གི་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དེང་རབས་ཅན་གྱི་ཐོབ་ཐང་ལག་འཁྱེར་སྤྲད་ཡོད་པ་སོགས་ནི། རྒྱ་ནག་གིས་བོད་མི་རྣམས་ཡར་རྒྱས་བྱུང་ཡོད་པའི་རྣམ་པ་ཞིག་ཡིན་པར་བཤད་ཀྱིན་ཡོད་ཅིང་། དེ་ནི་བོད་མི་རྣམས་དོ་དམ་བྱེད་ཐབས་གསར་བ་ཞིག་ཡིན་པ་དང་། དེང་རབས་ཅན་གྱི་སྒོ་ནས་བོད་མི་རྣམས་ཀྱི་འགུལ་སྐྱོད་དང་གནས་ཚུལ་བསྡུ་རུབ་བྱས་ནས། བོད་མི་ཞིག་གི་འགྲོ་འདུག་སྤྱོད་གསུམ་ཡག་པོ་ཡོད་མེད་སྐར་གྲངས་གསོག་ཏུ་བཅུག་སྟེ། སྤྱི་ཚོགས་ལ་སྟངས་འཛིན་བྱེད་ཐབས་ཤིག་རེད་ཅེས་འགྲེལ་བརྗོད་གནང་སོང་། We have such advanced ID card, it's a sign of progress, it's a sign of development, you know. But no. སྤྱི་ཚོགས་སྐར་གྲངས་གསོག་ཚུལ་གྱི་ཆ་ནས་བོད་མི་ལ་དམིགས་བསལ་གྱི་སྲིད་ཇུས་ཡོད་པ་འགྲེལ་བརྗོད་གནང་སྟེ། རྒྱ་མི་ཞིག་གིས་སྤྱི་ཚོགས་སྐར་གྲངས་དམའ་བོ་ཡོད་ན། མི་དེ་གནམ་གྲུ་དང་མེ་འཁོར་ནང་ལ་འགྲོ་བའི་ཐོབ་ཐང་མེད་པ་ཡིན་ལ། བོད་མི་ཞིག་གི་སྐར་གྲངས་དམའ་བོ་ཡོད་ན། བོད་མི་དེ་བཙོན་དུ་འཇུག་གིན་ཡོད་པའི་ད་ལྟའི་བོད་ནང་གི་གནས་ཚུལ་ངོ་སྤྲོད་གནང་སོང་། For Chinese population in general, if your social credit system is low, they say, "Oh, you cannot book flight tickets, or you cannot book train tickets." If your social credit system is low in Tibet, you go to prison. ཨ་རིའི་ཧེ་རི་ཊེ་ཇི་ཐེབས་རྩ་ཞིབ་འཇུག་ལྟེ་གནས་ཁང་གིས་ཨེ་ཤ་ཡའི་སྡེ་ཚན་གྱི་འགན་འཛིན་ཝ་ཁྲི་ཇང་མིན་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཏེའོ་དང་། ཨེ་ཤ་ཡའི་སྲིད་བྱུས་ཉམས་ཞིབ་པ་ཨོ་ལི་ཝི་ཡ་ཨི་ནོ་སི་གསུམ་གྱིས་བོད་དོན་སྐོར་ལ་བགྲོ་གླེང་གནང་སྐབས། ཉམས་ཞིབ་པ་ཨོ་ལི་ཝི་ཡ་ཡིས། ད་ལྟ་ཆེས་གལ་ཆེ་ཤོས་དེ་ནི་ཨ་རིའི་གཞུང་གིས་བོད་དོན་འབྲེལ་མཐུད་པའི་གོ་གནས་དེ་ལ་གང་མགྱོགས་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་རྒྱུ་གལ་ཆེན་པོ་ཡིན་པ་སོགས་གཏམ་བཤད་བྱས་སོང་། The first is that the U.S. government needs to move quickly to fill the position of special coordinator for Tibetan issues. དེ་ནས་ཡང་གཟའ་ཕུར་བུའི་ཞོགས་པར་སྲིད་སྐྱོང་གིས་བོད་ཀྱི་ཁྲིམས་འཆར་གསར་པར་ཨ་རིའི་གྲོས་ཚོགས་གོང་མའི་རྒྱབ་སྐྱོར་ཐོབ་ཆེད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཇེམ་སི་ར་ཤར་དང་། གྲོས་ཚོགས་འཐུས་མི་ཐེད་ཡོ་ཧོ་དང་། མེད་རོམ་ནི་སོགས་ལ་མཇལ་འཕྲད་གནང་འདུག་ཡང་སྲིད་སྐྱོང་གིས་གྲོས་འཆར་གསར་བ་དེ་ལེགས་འགྲུབ་ཡོང་རྒྱུར་རེ་བ་ཡོད་སྐོར་འགྲེལ་བརྗོད་གནང་སོང་། རེ་བ་ཆེན་པོ་ཞུ་གི་ཡོད། ང་ཚོ་ཐོན་བྱེད་དགོས་ཆ་ཚང་བྱེད་ཀྱི་ཡོད། གཞི་རྩའི་གྲོས་ཚོགས་གོང་མ་གི་འཐུས་མི་20་བརྒལ་བ་ཡིན་ན་རེ་བ་ཆེན་པོ་བརྩི་དགོས་རེད་བ། ཡང་མཐའ་མ་དེ་ལ་ད་ཆབ་སྲིད་རག་ལུས་ཀྱི་རེད་བ། དེ་སོང་ང་ཚོའི་ཐོག་ནས་འབད་བརྩོན་ཞུ་དགོས་ཆ་ཚང་ཞུ་གི་ཡོད་ཅེས་ཞུ་ཡིན་ལགས། རེ་བ་ཆེན་པོ། ཐུགས་རྗེ་གནང་།